ད་ཚང་མ་ལོ་ལ་བཀྲ་ཤིས་བདེ་ལེགས། དེ་ཡང་མི་ཁ་ཤས་ང་ལ་དྲི་བ་དྲིས་ཤག་ག་རེ་འདི་ག་རེ་འདི་ག་རེ་ལབ་དེ། འདི་ངའི་ཁེམ་ར་ཡོད་ར་ད་ལྟ། གིམ་བལ་ཅིག་ཡོད་ར་ད་ལྟ་ངའི་ལག་པ་ལ། གིམ་བལ་ཆུང་ཀུ་དེ་ལ། ངས་ཅིག་DJI Pocket3་རེད། འོ་དེ་གི་ཀ་བར་རེད། ཨོ་ཁེ། དེ་ངའི་ཨོན་ལའིན་ང་ཡིན་པ། འདི་མཉམ་དུ་ད་རག་གི་མེད་རེད། ད་ང་ད་ལྟ་དེ་ལ་གམ་པི་ཏ་ལ་ཨེ་མར་ཇེན་སི་སྨན་ཁང་སྟོན་ག་ལེན་པ་ཡ། ད་ངའི་ན་ཚ་འདི་ལ་ག་རེ་ལབ་ཀྱི་འདུག་ངས་ཁྱོད་རང་ཚོ་ལ་འགྲེལ་བཤད་རྒྱག་དགོས་ལོ། དང་པོ་ང་རང་ཧ་གོ་དགོས་ར། འདི་གི་དོན་དག་ག་རེ་ལབ་དགོས་ར་ལབ་ཡ་ཆ། ད་ང་དེ་སྨན་ཁང་སྟོན་ག་ལེན་ཡིན། ད་སྨན་ཁང་འགྲོ་ཡ་ཡིན། དེ་དེ་མེ་རི་སླེབས་སོང་། མེ་རི་འགྲམ་དེ་ནས་འགྲོ་ཡ་རེད་ཤག་ཡ་ཡ་སྟོན་གི་འདུག་བྱེད་གོ། ད་སྨན་ཁང་ཡ་མཚན་ཅིག་འདུག་གི། ལུང་པ་རེད་ལགས། ཡ་ད། གླང་དར་མ་ཐོན་འགྲོ་ཡོད། ད་ད་རིང་གི་གཟའ་ཟླ་བ་དེ་ང་རང་གི་ད་རོགས་པ་ལ་སྤྲད་བཞིན་པ། གཟའ་ཟླ་བ་ད་ཞོགས་ཀས་སྨན་ཁང་ཅིག་ལ་འགྲོ་ཡིན། ཉིན་མོ་དེ་སྟོན་དགོས་མ་རེད། དང་པོ་གུཌ་ནིའུ་སི་དེ་སྟོན་དགོས་ར། བེཌ་ནིའུ་སི་ནི་སྟོན། ཨོ་སུ་འདུག་ད། སུ་འདུག་ད། ཁ་ཅིག་དེ་གཅིག་པོ་གཅིག་པོ་ག་ང་བྱམས་པ་སྒུག་བསྡད་མེད་པ་ག་ཨ་ལེ། ཡ་ད་ཕའི་ནལ་ལི་རོགས་པ་རྩ་ལ་སླེབས་སོང་། རོགས་པ་གི་ར་ད། པང་ང་རྫིག་པོ་ཅིག་ལ་ཁྱེར་འགྲོ་གོ་ལ་ལ་ལ་འདི་རེད། འདི་པང་འདི་ནང་ལ་ཁྱེར་འགྲོ་རེད། ཨོ་ཁེ། ད་པང་འདི་ཕར་ཕྱོགས་ལ་གར་དུ་སྟོན་གོ་ད། འཛམ་བུ་གླིང་ལ་བསྡད་ས་འཇོག་རྒྱུ་འགྲོ་ད། ད་དེ། ག་འདི། ཨ་འདི་འདི་དེ་ནི་ཁ་འབྱོར་ད་ཁ་ཧེ་ཧེ། ལི་ར་ཨ་ཁུ་རི་མི་དེ་ཚོ་ཧ་གོ་མ་རེད། ཁ་ཆེ་ཁྱོད་ནང་མི་ཚང་སྐད་དང་ཡིན་པས། འདི། པང་འདི་ཀིམ་ཉ་བོ་གཅིག་མཐོང་གི་ད་ས་ལ། ད་འདི་ནང་བསྡད་རེད། ང་རང་གཉིས་འདི་ནང་བསྡད། ཨ་ནི་མོ་ཁ་ལག་ཁྱེར་སླེབས་རག་ཡ། ད་འདི་ལ་ང་རང་གཉིས་མ་བསྡད་ཁ་ལག་ཟ་ཡིན་པ། ཁོས་ཆུང་ཆུང་ག་ལ་བསྡད་གོ་ལ། ཆུང་ཆུང་པའི་ཞེ་ན་ཚ་བོ་ཅིག་འདུག་དཀོན་མཆོག་ཇང་གལ་ཞེ་ན་ཚ་བོ་ཅིག་ལ་ལྟ་ཡར། དེ་སྙིང་རྗེ་མོ་འདུག་བ། ང་རང་གཉིས་བསྡད་བསྡད་འོ་དེ། མེ་ཏོག་ཡོད་ཤག་ཚ་བོ་བསྡད་ད། དེ་མཐོང་དེ། མེ་ཏོག་པིང་ཀ་ལར། ཨོ་དེ་ཀ་པོ་པོ་གེ་དེ། གཞན་ཚོ་དུ་འགྲོ་ཕ་གི་རང་དུ། གཞན་ཚོ་འདྲ་གུ་འགྲོ། ཨ་མ་མ་ཡ་གི་གར་ཁྱེར་ད། ཁ་པེ་ད་ཝེ་འདྲ་གུ། ཨ་མ་ཡ་གི་གར་གར་ཁྱེར་དུ་ད། དེ་གྲྭ་པ་གཉིས་ཁྱེར་ནས་བཞག་ཡོད། ཊི་བེ་ཊན་ཚེ་རིང་ནང་ལ་ཐབ་ཚང་ཡོད་མ་རེད། དེ་ཤ་པ་ལེ་སྨྱོན་པ་རེད་ལེན་ཆེ། དེ་ཁ་བེ་ད། ཤ་པ་ལེ་ད་ད་ལེ་སྨྱོན་པ་རེད་ལེན། ད་གོ་དེར་ད་རོ་ཌི་ག་ལ་དེར་ད་གཉིས་ཆ། བི་ག་རི་གཉིས་ཆ་ད་ད་དཀོན་མཆོག་ཨ་མ་ཞིམ་མདོག་ཁ་ལ་འོ་ལོ་ལོ་བུ་ཆོ་བུ་ཆོ་རྒྱ་རེ་ཡེ། ཨབ་ཁ་ཡིན་ག་ཧམ་དོ་ནོ། ད་ང་རང་གཉིས་ཟ་རེད། ཁྱོད་ཟ་མེད་ཨ། མཉམ་དུ་ཟ་འོང་བྱུང་། ཡ་ད་གཡང་སྐྱིད་བཀྲ་ཤིས་བདེ་ལེགས་ལབ་མེད་ཡུ་ཊུབ་ཆེ་ནལ་ལ། ཇོ་གོ་ལབ་ད། བཀྲ་ཤིས་བདེ་ལེགས་ཁ་པར་ལུ་ད་ད་ཨིན་དྲ་ཤེས་ཏོ། བཀྲ་ཤིས་བདེ་ལེགས། ཨིན་དྲ་ད་ཤེས་སྐྱོར་ད་ཡག་པོ་བྱིན་ལ། བཀྲ་ཤིས་བདེ་ལེགས། འདི་འདི་འདི་ཅེ་ལེན་འདི་ད་ཁ་ལག་ཟ་ཡིན་པ་ང་གཉིས། རོ་ཌི་ག་ལ་དེ་ཁ་ལག་འདི་ཟ་ཨ་འདི་ནི་ང་གཉིས་དེ་འགྲམ་ལ་ཤོ་པིང་བྱེད་ག་འགྲོ་ཡ་ར། མོལ་ལ་འཆམ་འཆམ་འགྲོ་ཡ་ར། ད་རིང་མོ་གོང་སེ་ར་ཨ་ནི། ཁ་ལག་ཞིམ་པོ་ཅིག་སྤྲད་འོ་ལ་སྣ་མོ་ཨ་འོ་རྣམ་རྒྱལ་དེང་སང་ལས་ཀ་འགྲོ་ཁ་ལག་རག་མི་ཡ་ང་ལ། ང་ཚོ་མནའ་མ་སུབ་གུར་འདི་འདི། དེ་ཞུ་ལས་དེ་ཧ་གོ་ཚ་ཁ་ལག་བཟོ་གོ་ཅིན་ད་འགྲོ་གུ་འགྲོ་གུར་ད་དེ། ད་ང་ཚོ་མགྱོགས་པོ་ང་ཚོ་ད་ལྟ་སར་པ་རའི་ཛི་ཅིག་ཡོད་ཁྱོད་ཚོ་ལ་སྟོན་གོ། ད་ང་ཚོ་ཤ་པ་ལེ་རྐང་དྲུག་དྲུག་ཟ་ཡིན་པ། སྐམ་པོ་ཡོད་ར་གཉིས་ཆ་ཌའི་ཊིང་ཨོན་ཌའི་ཊིང་། ཨ་ནི། ཤ་པ་ལེ་དྲུག་ང་ཟ་ཡིན་ཤ་པ་ལེ་དྲུག་མོ་ཟ་ར་སྟོང་པ་སྟོང་རྒྱག་བཏང་ས་དེ་ག་ལ་དེ་ད་ང་ཚོ་དེ་ནི་ཕ་མོལ་དེ་གཅིག་སྟོན་ཁྱོད་རང་ཚོ་ལ་ད་ཕ་སི་ཊོ་ར། མོལ་ཆེན་པོ་ཞུ་དུ་ཝེ། ད་ཨེ་འདྲ་གནམ་གཤིས་ད་དེ་ཤེས་ངོ་ལོར་ཤི། ཐུང་དེ། ཨ་མ། ཆེན་པོ་འདུག་ཡ། ཆེ་སེ་ད། ས་ཆ་མིང་ལ་བེ་ལི་པིན་ས། བེ་ལི་ཨེ་པིན་ས། དེ་ལ་པིག་ཅར་འོ་ལེ་འདུག་ཁ་ཚ་གྲང་གི་དེ་ཚུགས་སོ་ས། ཤོ། པིག་ཅར་ཁ་ཁ་འདུག་ལྟ་ཤོ། ད་གནམ་གཤིས་ར་མགོ་སྐོར་ཚུགས་མི་འདུག་ག་རེ་ཡིན་མེད་ར། འོ་བྱས་ནས་ངས་ཧའི་ནེག་གོན་ནས་སླེབས་ཡིན་པ། ཁུ་ད་ན་ཁ་སྟ་ནད་པ་ཆ་ན་ཚ་ར། ད་པིག་ཅར་དང་ཁ་ཁ་ཚོ། ཨ་ལེ། གོར་ཛི་ལ་ཀོང་འདུག Back to back, back to black ས། ཀུང་ཧྥུ་པན་ཌ་འདུག་ཚང་མ་འདུག་ད་རྒྱག་པའི་ཆ་མི་འདུག་ད་ལྟ། ཕི་ལ་ཧལ་ད་མི་འདུག་ད་འོད་ཆེན་པོ་འདུག་གས། འོད་ཆེན་པོ་འོད་ཆེན་པོ། ཚང་མ་འདུག་མེག་ཌི་དང་ཚང་མ་འདུག་དེ་ན། ད་དེ་ག་རེ། རེ་སི་ཊོ་རན་རེད་ཤག་ཨ་ནི་བུ་ཧྥེ་འགྲོ་རེད་ཤག་གི། བོད་བུ་མོ་གཅིག་གིས་འདི་ནང་ལས་ཀ་བྱེད་མཁན་ཡོད་ད། ཨ་ལས་བོད་བུ་ཡོད་རེད། བུ་མོ་གཅིག་ཡོད། བུ་མོ་གཉིས་རེད་ཤག་དེ་ཟེར་ཡག་ཤག་ད་རིང་ང་ར་ག་ལི་ནི་ག་ཅི་ཨེག་ཤན་ལ་འགྲོ་ཡིན་པ་ཡ། ཨེག་ཤན་ལ་འགྲོ་དུས་ར། བོད་བུ་མང་དྲགས་འདུག་ལས་ཀ་བྱེད་མཁན། སྙིང་རྗེ་ཁོ་ཚོ་ང་མཐོང་ར་ཨ་ཅག་བཀྲ་ཤིས་བདེ་ལེགས་ལ། ཨ་ཅག་བི་ཌི་ཡོ་ལྟ་གི་ཡོད་ད་ལ་ཟེར། ངས་བི་ཌི་ཡོ་བཟོས་ག་ལེན་པ་བྲོས་གཉིས་ཆ། ད་རག་ད་ར་བོད་པ་བུ་དང་བུ་ཊོ་ཊལ་ག་ལི་ནི་ག་ཅི་ཨེག་ཤན་འདི་ལ་བོད་པ་བུ་བདུན་ཡོད་ས་བོད་པ། ཡག་པོ་ར། ཡ་ཡ་སྟོན་གི་སྟོན་གི་ཆུ་གོ་ད་དེ་ལ་འདྲ་མི་འདྲ་འདུག་ཨེ། ལིའུ་18འདུག་ལིའུ་18། ད་ང་རང་གི་རོགས་པ་སྐམ་ཤོ་མཉམ་དུ་འགྲོ་ཡིན་པ། ང་རང་གཉིས་སྐམ་པོ་གཉིས་ག་བ་བ་དུ་ལི་ད་ང་གཉིས་ཌའི་ཊིང་བྱེད་སྐོར་ད་སི་པེ་ཤ་ལི། ཨོ་ཁེ། དེ་རེད་ཤག་ཝེ་མོན་ཏའི། ད་དེ་ལས་སོ་ལེན་འདྲ་མི་འདྲ་འདུག་ཡ་ད་ད་ད། གཡང་གི་ཉ་དེ་ཤི་ད་ང་དེ་འདྲི་དེ་དེ་ཡ། ཨ་ཏོ་ད། ཊི་ཝི་ད་དེ་ཡ་ངའི་ཕེ་ཝ་རིཊ་ཚུ་ཚ། ཨོ། ད་ད་རིང་དགོང་དག་དེ་རང་བསྡད་བཞག་ཡིན་པ། ད་ལས་བྲེལ་ཡོད་ཆ་སི་ར་སྒུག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 ་ག་ལེ་ག་སི་ར། ད་དེ་རང་བསྡད་བཞག་ཡིན། ད་སང་ཉིན་འགྲོ་ཡ་ཡིན། ད་ད་འདི་ཅན་སར་པ་རའི་སི་ཆུང་ཆུང་ཅིག་ཡོད། ཨ་ནི་འོ་དེ་སྟོན་གོ། ང་ག་ཅིག་ལྟ་ད་འདི་ག་འདྲ་ཤབ་ཚོགས་གཏོང་གི་འདུག་མི་ཚང་མ་བྲིས་རྒྱུ་རེད་བསམ་སྐོར་ད་ག་གོ་མ་རེད། ངས་ཅན་འདྲི་ར་རེད་འགྲམ་པ་ཡི་གུ་འདུག Oh my god, I'm so མཛེས་མ། དེ་ངའི་རོགས་པ་ར་ཉར་བསྡད་ཀྱི་འདུག་ལ། ཡ་མི་འདུག་ད་ལངས་ཨ་ཕས་ཨེ་འདྲ་མ་བྱེད་ད། ཉ་དེ་ནི་རྗེས་མ་ནི་ཡོང་གི་མེད་ད་ཀྱེ་ག་ཅིག་ག་ལས་སྐོར། ཉ་དེ་འདི་ཆུ་མི་ད། ལངས་ད་ཉ་ཀོ་ཧྥི་བཏུང་ད། དེ་ལས་ཚོགས་སུ་ཀོ་ཧྥི་སོ་ད་ཅི་ནི་ཁྱོད་ལ་སྒུག་དེ་ཤོག་ད་ག་ཅིག་ད་ཡུ་ཊུབ་ལ་སོ་ད། ཨེ་འདྲ་ཉ་ད་ད་མ་ར་ནི་འགྲོ་ཉ་ར། ཨིམ་པོ་སི་བལ་ན་ཁྱོད་སང་ང་ད་ད་དུག་ལོ་ཡི་ཇོ་རྒྱ་ཚེ། ད་ཁོ་ད་ད་ག་ར་འདྲ་མ་རྒྱ་མ་ཤི། ཇོ་ཤི་ན་རེད། ད་དེ་རིང་དེ། མི་གསར་པ་ཅིག་སྟོན་གོ། མི་གསར་པ་སྟོན་གོ་དེ་མི་གསར་པ་དེ་ལྟ་ཤི། ཅེབ་ལ་རྒྱ་མོ་ལེ། དེ་ལྟ་ལེ། ན་རི་ལབ་ཅིག་ལ་ཡོད། ཡུ་ཊུབ་ལ་ཅིག་ལ་ཡོད། དེ་སྐོར་ལ་མི་འདུག་ངའི་ཀེམ་ར་གི་ར་ང་ར་ཕེ་སི་ཊེག་ཆུ་ཤ་ད་ཀ་མ་ཅིག་གོ་ཨ། ཕེ་སི་ཊེག་དེ་མེད་པ་སོང་། དེ་ལྟ་ད་ཀི་ར་དེ་ལྟ་ད་དེ་ན་རི། བུ་ཆུ་ཚང་མ་ལ་ལ་བཀྲ་ཤིས་བདེ་ལེགས། ངའི་མིང་ལ་ན་རི་ལ་ད། ལ་ད་དེ་ལ་ད་ག་རི་ངའི་གདོང་པ་ལ་ལྟ་ལེ། ཅིག་ལ་འོ་ཡོ། ཀུ་ཅི་ཀུ་ཅི་ཀུ་ཅི་ཅི། ཀུ་ཅི་ཀུ་ཅི་ལ་ཡིན་ད། ཀུ་ཅི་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 ལ། མི་འདུག་བྲོས་ཀུ་ཅི་ཀུ་ཅི་ཅི་ད་མི་འདུག་ཀུ་ཅི། ད་འདི་རེད་སྣང་སྐྱིད་གཡང་སྐྱིད་ཀྱི་ནང་གི་བིའུ། སྣང་སྐྱིད་ཀྱི་ལ་ད་གཡང་སྐྱིད་དང་ནང་དང་མཉམ་དུ་མིག་སི་བྱས། ད་དེ་ནི་ད་ལོ་བིའུ་འདི་ན་སྙིང་རྗེ་མོ་ཅིག་མཐོང་གི་རེད་ད་དེ་ལོ། དེ་གློག་གི་མ་ལ་ད་ཡག་པོ་ཅིག་ལྟ་ཡར་ད་ཛུམ་ལེན་ཡར་ད། ང་མར་ད་ཁྱོད་ཚོ་མིག་ཛུམ་ལེན་ཡར། ད་ཕ་གི་ད་ཕ་གི་ནང་མཐོང་གི་རེད་ད། ད་ད་ལོ། One, two, three, zoom, zoom. འདི་ལས་ཛུམ་ཛུམ་ཛུམ། གནམ་གྱི་ལས་དེ་ཤི། གནམ་གྱི་ལག་པ་གཡུག་ད། དེ་ནི་མ་རེད། དེ་ནི་མ་རེད་གནམ་གྱི། ཕ་ཆོ་ནི་ཕ་ཆོ་ནི། འདི་སྒོ་རྒྱག་ཤ་དུ། ཕ་གི་ནི་ཤ་དུ། གནམ་གྱི་ལས། གནམ་གྱི་ཁ་ཅིག་ཞོ་ངོ་ངོ་ཁ་ཅིག་ཞོ་ངོ་ངོ་དེ་རིང་ནམ་རྒྱུན་ན་ང་ཚོ་ཆུ་ཚོད་11པའི་ཉལ་ཡོད་ར། ཞོ་ངོ་ངོ་དེ་རིང་འདི་ན་རི་གི་བླངས་སོ་ཆུ་ཚོད་8པ་བླངས་སོ། ཁ་ལས་དུ། ད་ད་ཁ་ཁ་ཅིག་དེ་ཞོ་དེ་དེ། གང་ག་ལེན་ནམ་གྱི། ཤུ་ད། ལ་དང་ག་ལ། ནམ་གྱི་ཁྱི་དེ་མིང་ག་རེ། ངའི་ཁྱི་མིང་པེན་ཌ་རེད། ངའི་པེན་ཌ་རུ་མཐོང་སྟེ་རེད། ད་ཏིག་སློ་མང་པོ་ཡོད་མ་ཁྱི་སེམས་གཙོ་བོ་བཞག་དགོས། བིར་ལ་ཟེར། ཨེ་ན་རི། ན་རི་ཉ། ཝེ་ཝེ། ཀ་ཅི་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 ཡིན་ད། ཁྱེད་ཚ་ལི་རྣམས་ཀྱི། ཨོ་ད། ད་ཧོང་ཀོང་གི་བི་ཌི་ཡོ་དེ་ག་རང་ལ་རྫོགས་རེད་ལེན་ཆེ། ཡ་ཡ་ཨ་ནི་ཚང་མ་ལོ་ལ་ཚེ་རིང་དགའ་ཤི། ཨ་ནི་གལ་སྲིད་ཡུ་ཊུབ་ཅེ་ནལ་གཟིགས་མེད་ན་གཟིགས་རོགས་གནང་། ཨ་ནི་ཌ་བལ་བེཌ་ག་ལ་གཉིད་སྐྱིད་པོ་བྱུང་སོང་རྣམས་ཀྱི། ཡ་ཡ་སྐྱིད་པོ་བྱུང་སོང་ང་ད་ཨ་མ་ད་ཡིན་ཡུ་ཊུབ་ཆ། གཅིག་ཨིསྚ་གཅིག་ཝེསྚ་ལེ་ཤི་ར་ད་བི་ལོག་གཉིས་པ་ནང་ལ་ཁྱོད་རང་ཚོ་འགྲེལ་བཤད་རྒྱག་ཡོད་ལོ། ཡ་ཡ་ཨ་ནི་ཚེ་རིང་དགའ་ཤི། བཱའི་བཱའི།